ཆུ་བ་ཐུག་གི་སློབ་གཉེར་བ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་སློབ་ཚན་དབུ་འཛུགས་མ་ཞུས་པའི་སྔོན་ལ་མདོ་ཙམ་ཞུ་ཡ་ཅིག་ཡོད། ད་དེ་རིང་སློབ་ཚན་འདི་ང་ཚོ་བཤེས་པའི་སྤྲིངས་ཡིག་སློབ་ཚན་འདི་མཐའ་མ་ཆགས་བསྡད་ཡོད་རེད། བཤེས་པའི་སྤྲིངས་ཡིག་སློབ་ཚན་ཆ་བཞག་པ་ཡིན་ན་ཁ་སང་ཚན་པ་དང་པོའི་ནང་ལ་ཤོ་ལོ་ཀ་གཅིག་ཁྲིད་ཡོད་མ་རེད། ཚན་པ་གཉིས་པའི་ནང་ལ་ཤོ་ལོ་ཀ་གཉིས་ཙམ་ཅིག་ཁྲིད་ཡོད་མ་རེད། དེ་མ་གཏོགས་ཆ་ཚང་ཁྲིད་ཡོད་རེད། ངས་གང་ཤེས་པ་དེ་ང་རང་གང་ཤེས་པ་དེ་ལྷག་ཆད་མེད་པ་བྱས་ནས་འགྲེལ་བཤད་བརྒྱབ་ཡོད། ཕ་གི་སློབ་ཚན་ཚན་པ་དང་པོའི་ནང་ལ་ཤོ་ལོ་ཀ་གཅིག་བྱས། གཉིས་པའི་ནང་ལ་ཤོ་ལོ་ཀ་གཉིས་མ་ཁྲིད་པའི་རྒྱུ་མཚན་ག་ཡིན་ཟེར་ལབ་པ་ཡིན་ན། ང་རང་འགྲེལ་བཤད་མཐར་ཕྱིན་པ་གདེང་ཚོད་དང་བཅས་པའི་འགྲེལ་བཤད་བརྒྱབ་ཐུབ་ཀྱི་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས། གདེང་ཚོད་མེད་པའི་འགྲེལ་བཤད་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ངས་ཁྱེད་རང་ཚོར་འགྲེལ་བཤད་མ་བརྒྱབ་པ་བཞག་ཡོད། ཡང་ཁྱེད་རང་ཚོ་དོ་སྣང་ཡོད་པ་ཡིན་ན་གཞན་པ་ལ་བཀའ་འདྲི་ཞུས་ན་འགྲིག་གི་རེད། ངས་དེ་ཁྱེད་རང་ཚོ་འོ་དེ་ཞུ་ཡ་ཡིན། བྱས་ཙང་། ད་ད་ལྟ་བར་དུ་ང་ཚོ་འགྲོ་བའི་ནང་ནས་ཁ་སང་ང་ཚོ་འགྲོ་ཡ་དེ་དལ་འབྱོར་མི་ལུས་རྙེད་དཀའ་བ་དེ་ཤུགས་དེ་ལ་མི་ལུས་ཆུད་ཟོས་སུ་མ་བཏང་བ་འདུག་མི་ཆུད་ཟོས་དེ་ལ་ང་དྲི་བ་བཏང་ཡ་རག་ཡོད་མ་རེད། མི་ཁ་སང་མི་ལུས་ཆུད་ཟོས་མི་ལུས་རིན་པོ་ཆེ་ལོན་པ་དེ་འཕྲོ་བརླག་ལ་མ་བཏང་། འཕྲོ་བརླག་དཔེར་ན་མི་གཅིག་གིས་གསེར་གྱི་བུམ་པ་གཅིག་གི་ནང་ལ་ཚོར་བུ་རྡེག་རྡེག་རྒྱག་ན་ཁོ་གླེན་པ་རེད་ལབ་ཀྱི་རེད། ལྐུགས་པ་རེད་ལབ་ཀྱི་རེད་བ། དེ་ལས་ཀྱང་ལྐུགས་པ་དེ་མི་ལུས་རིན་པོ་ཆེ་ལེན་ནས་ཆོས་མ་བྱས་པ་བྱས་ནས་སྡིག་པ་ཤ་སྟག་བྱས་པ་ཡིན་ན་དེ་ལས་ཀྱང་གསེར་གྱི་བུམ་པའི་ནང་ལ་ཚོར་བུ་བླུགས་པ་ལས་ཀྱང་དེ་ཧ་ཅང་གི་ལྐུགས་པ་རེད་ལབ། འོ་དེ་ཁ་སང་འགྲོ་བ་རེད། ད་དེ་ལས་ང་ཚོ་འགྲོ་ཡ་དེ་འཁོར་ལོ་བཞི་ལ་གདམས་པ། འཁོར་ལོ་བཞི་ཟེར་དུས་སྒང་ལ་སྤྱིར་བཏང་ང་ཚོ་འཁོར་ལོ་ཟེར་དང་འཁོར་ལོ་འཁོར་ཡ་ཟེར་དེ་རེད་བ། ཡིན་ན་འདི་ནང་ལ་འཁོར་ལོ་བཞི་ཟེར་དེ་ཆོས་བྱེད་ཀྱི་མཐུན་རྐྱེན་བཞི་ལ་འཁོར་ལོ་བཞི་མིང་བཏགས་ཡོད་རེད། གདམས་པ་ཟེར་ན་བསླབ་བྱ་ཡིན་པ། ཁ་སང་ང་ཚོ་ཕ་གི་ནང་ལ་ག་རེ་ཞུ་དགོས་ཟེར་ན་ཕ་གི་འདི་ནང་ལ་ག་རེ་དགོས། དང་འདྲེན་འཇུག་ཡུལ་ལྔ་ཡི་ནང་ནས་གདམས་ངག་ཟེར་དུས་སློབ་སྦྱོང་བྱོས་དང་གཉིད་མ་ཉལ་དང་གདམས་ངག་བསྟན་པའི་ཡོད་བ། ད་འདི་ནང་ལ་རྒྱལ་པོ་ཀླུ་སྒྲུབ་ཀླུ་རྒྱལ་པོ་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཆོས་བྱེད་ཡག་གི་མཐུན་རྐྱེན་བཞི་ནི་ཁྱེད་རང་ལ་ཚང་བཞག་ད་ཆོས་ཀྱི་མཐུན་རྐྱེན་བཞི་དེ་ག་རེ་ཟེར་ལབ་པ་ཡིན་ན། མཐུན་པར་གྱུར་པའི་ཡུལ་ན་གནས་པ། མཐུན་པར་གྱུར་པའི་གནས་པ་ཟེར་བའི་སྐབས་ལ་ག་རེ་ཟེར་ལབ་པ་ཡིན་ན། ལམ་གོང་མ་ལམ་གོང་མ་སྐྱེ་ཡག་ལ་མདོར་བསྡུ་ན་ཐར་པ་ཐོབ་ཡག་ལ་ཐར་པ་ཐོབ་ཡག་ཐར་པ་ཐོབ་ཡག་ལ། ཐར་པ་ཐོབ་ཡག་གི་རྒྱུ་ཚུལ་ཁྲིམས་ཚུལ་ཁྲིམས་སྲུང་དགོས། ཐར་པ་ཐོབ་ཡག་ལ་ཚུལ་ཁྲིམས་སྲུང་དགོས་པ་རེད། ཐར་པ་ཐོབ་ཡག་གི་རྒྱུ་ཚུལ་ཁྲིམས་སྲུང་ཡག་སྲུང་ཐུབ་ཡག་གི་ཡུལ་ན་ཁྱེད་རང་གནས་ཤག་ལབ་གཅིག་བྱས། སྐྱེས་བུ་དམ་པ་ལ་བསྟེན་པ། དགེ་བའི་བཤེས་གཉེན། སྐྱེས་བུ་དམ་པ་ཟེར་ན་དགེ་བའི་བཤེས་གཉེན། རང་སྐྱབས་མགོན་རིན་པོ་ཆེ་རང་གི་དགེ་བའི་བཤེས་གཉེན། རང་ལ་ལམ་སྟོན་བྱེད་མཁན་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ནི་འདུག་ལབ་རེད། ལམ་ཡག་པོ་སྟོན་མཁན། བདག་ཉིད་ལེགས་སྨོན་ཟེར། ཁྱེད་རང་སྨོན་ལམ་བཟང་པོ་ནི་སྨོན་ལམ་ཡག་པོ་བཏབ་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་མི་ལུས་ལེན་འདུག་ཨ། སྨོན་ལམ་བཏབ་པ་བརྟེན་ནས་ད་བསོད་ནམས་བསགས་པ་དེ་བསོད་ནམས་བསགས་ཡོད་མེད་ང་ཚོ་ལབ་དགོས། སྐྱེ་བ་འགའ་ཟེར་ན་སྔོན་མ་ཅི་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས། སྔོན་མ་བསོད་ནམས་བསགས་པ་དེ་ལབ་མི་དགོས། མི་ལུས་རིན་པོ་ཆེ་ལེན་འདུག་ཨ་ལོ། དེའི་རྗེས་ལ་ག་ཟེར་ལབ་པ་ཡིན་ན་དེ་བཞི་ད་འཁོར་ལོ་བཞི་ཟེར་ལ། འཁོར་ལོ་བཞི་པོ་བཞི་ནི་འཁོར་ལོ་ཆེན་པོ་བཞི་ནི་ཁས་བླངས་འདུག་མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་ཀྱིས། འཁོར་ལོ་ཆེན་པོ་བཞི་ནི་ཁྱེད་ལ་མངའ་ཟེར། མངའ་ཟེར་ན་ཡོད་པ་རེད་བ། འཁོར་ལོ་ཆེན་པོ་བཞི་ཁྱེད་རང་ལ་འདུག་མངའ་བ་ཟེར་ན་ཡོད་པ་རེད་བ། མཐུན་པར་གྱུར་པའི་གནས་པ་ཟེར་ན་ལམ་གོང་མའི་འགོག་ལ་འགྲེལ་བཤད་སླེབས་ཀྱི་རེད། ལམ་གོང་མའི་རྟོགས་པ་སྐྱེ་བ། རྟོགས་པ་སྐྱེ་བའི་སྐབས་སུ་ལམ་གོང་མ་སྐྱེ་བ་དང་རྗེས་སུ་ལམ་གོང་མ་སྐྱེ་བ་དང་རྗེས་སུ་མཐུན་པའི་ཡུལ་ན་གནས་པ། མདོར་བསྡུ་བ་ཡིན་ན་ཐར་པ་གོ་འཕང་ཐོབ་ཡག་གི་རྒྱུ་ཚུལ་ཁྲིམས་བྱས། ཚུལ་ཁྲིམས་སྲུང་ཐུབ་ཡག་གི་ཡུལ་ན་ཁྱེད་རང་གནས་ཤག་ལབ་རེད། འོ་དེ་གཅིག་ད་མ་ལ་གཟིགས་ཤག་ཞེས་པ་ནི་ཞེས་པའི་འགྲེལ་བཤད་ནི། ལམ་གོང་མའི་རྟོགས་པ་སྐྱེ་བ་དང་རྗེས་སུ་མཐུན་པའི་ཡུལ་ན་གནས་པ། ལམ་གོང་མ་རྟོགས་པ་སྐྱེ་བ་དང་རྗེས་སུ་མཐུན་པ་ཟེར་གཞན་པ་སྐྱེ་མ་ཚུལ་ཁྲིམས། ཚུལ་ཁྲིམས་སྲུང་ཡག་དང་ལམ་གོང་མ་དེ་ཐར་པ་ལ་བཞག་ཐར་པ་ཐོབ་ཡག་གི་ཐར་པ་ཐོབ་ཡག་གི་རྒྱུ་དེ་ཚུལ་ཁྲིམས་བཞག་མདོར་བསྡུ་བ་ཡིན་ན་ལམ་གོང་མ་ཐར་པ་ཐོབ་ཡག་གི་རྒྱུ་ཚུལ་ཁྲིམས་སྲུང་ཐུབ་ཡག་གི་ཡུལ་ན་ཁྱེད་རང་གནས་ཤག་ལབ་རེད། ཡུལ་ན་གནས་པ་དང་ལབ་རེད། ཡུལ་ན་གནས་ཚུལ་ཁྲིམས་ཟེར་ཁ་སང་ལ་ཡིན་པ། ཚུལ་ཁྲིམས་ཟེར་དེ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞིར་ལེགས་པར་གསུངས་ལབ་རེད། ཁྲིམས་ནི་ཟེར་ན་ཚུལ་ཁྲིམས་ནི། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། དཔེར་ན་ང་ཚོ་ས་ཆ་འདིའི་སྒང་ལ་སྲོག་ཆགས་དང་སྲོག་མེད་ཐམས་ཅད་ས་ཆ་ལ་བརྟེན་ནས་གནས་འདུག་ཨ། དེ་ནང་བཞིན་ཡོན་ཏན་ཀུན་གྱི་རྩ་བ། ཡོན་ཏན་ཀུན་གྱི་གཞི་དང་རྩ་བ་དེ་ཚུལ་ཁྲིམས་ཁྲིམས་དེ་རེད། ཚུལ་ཁྲིམས་དེ་རེད་ཟེར་ལ་རེད། དཔེར་ན་ང་ཚོ་སློབ་སྦྱོང་བྱེད་མཁན་སྡེ་ཚན་གཅིག་ལ་ཆ་བཞག་པ་ཡིན་ན་ཡང་། སློབ་གྲྭ་གཅིག་ཐ་ན་སློབ་གྲྭ་གཅིག་ལ་ཆ་བཞག་པ་ཡིན་ན་ཡང་སློབ་གྲྭ་སྒྲིག་འཛུགས་མེད་ན་སློབ་སྦྱོང་ཡང་ཡོད་མ་རེད་བ། སྒྲིག་འཛུགས་མེད་ན་སློབ་སྦྱོང་ག་པར་ཡོང་གི་རེད། དཔེར་ན་གྲྭ་ས་ཁག་དང་དཔེ་མི་སྲིད་ཀྱི་དཔེ་ཆ་ཡག་པོ་ཡོང་ཡ་དེ། གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་ཚུལ་བཞིན་མཐུན་པ་དཔེ་ཡག་པོ་ཡོང་ཡ་དེ་ཁྲིམས་ཞེ་པོ་ཚུལ་ཁྲིམས་ཁྲིམས་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཁྲིམས་ང་ཚོ་འཇིག་རྟེན་པའི་མིང་འཇིག་རྟེན་གྱི་མིང་ཚིག་ཐོག་ནས་བཤད་པ་ན་ཁྲིམས་ལབ་རེད། ཆོས་ཕྱོགས་ནས་བཤད་པ་ན་ཚུལ་ཁྲིམས་ལབ་རེད། བྱས་ཙང་འདི་ནང་ལ་ཚུལ་ཁྲིམས་སྒང་དེ་ངས་ལམ་གོང་མའི་རྗེས་སུ་མཐུན་ཐར་པ་ཐོབ་པའི་རྒྱུ་ཚུལ་ཁྲིམས་སྲུང་བའི་ཡུལ་ནས་ཚུལ་ཁྲིམས་སྲུང་དགོས། དཔེར་ན་ང་ཚོ་ཚུལ་ཁྲིམས་མི་དགེ་བཅུ་སྤོང་དཔེར་ན་ང་རང་ཚོ་གང་ཟག་མི་སྐྱ་གཅིག་ལ་ཆ་བཞག་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གོང་དུ་ཞུས་ཡིན་པ། ལུས་ཀྱི་ངོས་ནས་སྲོག་གཅོད་སྤོང་བ། མ་བྱིན་ལེན་སྤོང་བ། ལོག་གཡེམ་སྤོང་བ། ལོག་གཡེམ་སྤོང་བ། ངག་གི་ངོས་ནས་རྫུན་སྤོང་བ། ཚིག་རྩུབ་སྤོང་བ། ངག་འཁྱལ་སྤོང་བ། ཡིད་ཀྱི་ངོས་ནས་བརྣབ་སེམས་སྤོང་བ། གནོད་སེམས་ལོག་རྟོག་སྤོང་བ། འོ་དེ་མི་དགེ་10་སྤོང་གི་ཚུལ་ཁྲིམས། འོ་དེ་ཚུལ་ཁྲིམས་ཟེར་བ་རེད། ད་ངས་ཚུལ་ཁྲིམས་དེ་གཅིག་བྱས། དེ་ནི། ཡུལ་ན་ག་ས་ཡུལ་ན་གནས་པ་ས། ཡོན་ཏན་འཕེལ་བའི་སྐྱེ་བོ་དམ་པ་ལ་ནི་བསྟེན་པ། ཡོན་ཏན། དགེ་བའི་བཤེས་གཉེན། དགེ་བའི་གྲོགས་པོ་དང་སྡིག་པའི་གྲོགས་པོ། དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཡོན་ཏན་དེ་གོང་དུ་གོང་དུ་འཕེལ་འགྲོ་གི་ཡོད་པ། མི་དགེ་བའི་གྲོགས་པོ་བསྟེན་པ་ཡིན་ན། མི་དགེ་བའི་གྲོགས་པོ་བསྟེན་པ་ཡིན་ན་སྡིག་པའི་འབྲས་བུ། སྡིག་པའི་ལས་ཀ་དེ་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད། དགེ་བའི་ལས་ཀ་དེ་གོང་ནས་གོང་དུ་འཕེལ་དགོས་ཀྱི་ཡོད་རེད། མི་དགེ་ལས་ཀ་གོང་དུ་འཕེལ་དགོས་ཀྱི་ཡོད་མ་རེད། བྱས་ཙང་དེ་དང་ལ་ག་ས་ཡོན་ཏན་འཕེལ་བ། ཡོན་ཏན་གོང་དུ་གོང་དུ་འཕེལ། ཡོན་ཏན་གོང་དུ་གོང་དུ་འཕེལ་བ་འདུག་ཡོན་ཏན་འཕེལ་བའི་སྐྱེ་བོ་དེ། ཡོན་ཏན་འཕེལ་བའི་སྐྱེ་བོ་དམ་པ་ལ་ནི་བསྟེན་པ་སོགས། ཡོན་ཏན་གོང་དུ་གོང་སྐྱེ་བོ་དམ་པ་ལ་ནི་ཁྱེད་རང་བསྟེན་ཡ་འདུག་ཨ་ལགས་རེད། བདག་ཉིད་ཀྱིས་ལེགས་པར་སྨོན་པ་སྟེ་སྨོན་ལམ་བཏབ་པ་སོགས། སྐྱེ་བ་སྔོན་མ་སྨོན་ལམ་བཏབ་པའི་མཐུ་ལ་བརྟེན་ནས། ག་ས་འདི་སྨོན་ལམ་བཏབ། སྐྱེ་བ་སྔོན་མའི་སྨོན་ལམ་དང་སྨོན་ལམ་ག་ས་བསོད་ནམས་བསགས་པ་དང་ཆབས་ཅིག་ཏུ་སྨོན་ལམ་བཏབ་པའི་མཐུ་ལ་བརྟེན་ནས་ཁྱེད་རང་ང་ཚོ་མི་ལུས་ལེན་ཡོད་ར། སྨོན་ལམ་ནི་བཏབ་ཡོད། སྨོན་ལམ་ཡག་པོ་ནི་བཏབ་ཤེས་མི་དགོས་ར་བ་ལབ་རེད། དངོས་སུ་འདུག་ལེགས་པ་ག་ས་འདི། དེ་སྨོན་ལམ་བཏབ་པ་དང་། སྔོན་ཡང་བསོད་ནམས་བསགས་པ་བྱས་པ་དང་། སྐྱེ་བ་སྔོན་མ་ཡང་ཁྱེད་རང་བསོད་ནམས་བསགས་པ་དེ་ལབ་དགོས་ཡ་ཡོད་མ་རེད་ལབ་རེད། སྐྱེ་བ་སྔོན་མ་བསོད་ནམས་བསགས་པ་དེ་ལབ་དགོས་ཡ་ཡོད་མ་རེད། སྐྱེ་བ་སྔོན་མ་བསོད་ནམས་བསགས་པ་དེ་ནི་མི་ལུས་རིན་པོ་ཆེ་ལེན། མི་ལུས་རིན་པོ་ཆེ་ལེན་པ་ཙམ་མ། རྒྱལ་པོ་བདེ་སྤྱོད་བཟང་པོ་རྒྱལ་པོའི་ལུས་ལ་སྐྱེས། རྒྱལ་པོའི་ལུས་ལ་སྐྱེ་བ་མ་ཟད་པའི་ག་ཟེར་ན་དགེ་བའི་བཤེས་གཉེན་དེ་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་ཁོ་རང་དགེ་བའི་བཤེས་གཉེན་ཅིག་སློབ་དཔོན་ཀླུ་སྒྲུབ་ཆགས་བསྡད་ཡོད་རེད། འོ་དེ་སྐྱེ་བ་སྔོན་མ་བསོད་ནམས་བསགས་ཡིན་པ་ལབ་མི་དགོས་རེད་ལབ། དཔེར་ན་ང་ཚོ་ཚིག་ནང་ལ་ཡོད་རེད། སྔོན་མ་ཅི་བྱས། སྔོན་མ་ཅི་བྱས་ད་ལྟའི་ལུས་ལ་ལྟོས། སྔོན་མ་བསོད་ནམས་ག་ཚོད་བསགས་པ་དེ་རྩིས་རྒྱག་དགོས་མ་རེད། རྩིས་སྐོར་དགོས་མ་རེད། མོ་རྒྱབ་དགོས་མ་རེད། ད་ལྟའི་ལུས་ལ་ལྟོས་དང་། ད་ལྟའི་ལུས་ཁ་སང་ཉིན་ལ་ཡིན་པ་ང་རང་ཚོ་མི་དེའི་ནང་ནས་ནང་པ་སངས་རྒྱས་པ་ལ་སྐྱེས་བསྡད་མཁན་གྱི་མི་ལུས་དེ་དཔེ་མི་སྲིད་ཐོབ་ཁག་པོ། དལ་བ་10་དང་འབྱོར་བ་10་ཟེར་མཐུན་རྐྱེན་གྱི་མི་ཁྱད་ཆོས་18་ཚང་སྟེ་ང་ཚོ་ལུས་མ་ཡོད་མ་རེད། 18་ངས་ད་ས་གྲངས་ཀ་བརྒྱབ་ཡོད་མ་རེད། དལ་བ་10་དང་འབྱོར་བ་10་ཟེར་མདོར་བསྡུ་བ་ན་ག་ས་10་དང་དེ་མི་ལུས་ག་ས་མི་ལུས་རིན་པོ་ཆེ་ལ་དལ་འབྱོར་གྱི་མི་ལུས་ཟེར་དལ་བ་10་དང་འབྱོར་བ་10་18་བཤད་ཡོད་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས། སྐྱེ་བ་སྔོན་མ་བསོད་ནམས་བསགས་པ་དེ་ལབ་མི་དགོས་རེད། ད་ལྟ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལེན་འདུག་ཨ་ལབ་རེད་འདུག་ཨ། བསོད་ནམས་བསགས་པ་བཅས་འཁོར་ལོ་ཆེན་པོ་བཞི་ནི། འཁོར་ལོ་ཆེན་པོ་ཁྱོད་ལ་མངའ་བས། ཁྱེད་རང་ལ་ཡོད་དེ་ཡོད། མངའ་བ་ས་ནི་ཡོད་པས། དམ་ཆོས་ལ་ཉམས་ལེན་བྱོས་ཤིག་དམ་ཆོས་ལ་ཉམས་ལེན། དམ་པའི་ཆོས་ལ་ཉམས་ལེན་བྱེད་དགོས་རེད་ལབ་རེད། བྱོས་ཕ་དེ་ཆ་ན་བྱོས་སོ་བྱོས་འདུག་ཨ། ཕ་ཡི་ད་ཆ་མ་འོངས་པ་རེད། ཕ་ཡི་ད་ཆ་འདྲ་པོ་བྱེད་ད་བྱེད་ད་ལྟ་བ་རེད། ཕ་ཡི་ད་ཆ་ན་བྱོས་སོ་བྱོས། སྐུལ་ཚིག་རེད། སྐུལ་ཚིག་ཉམས་ལེན་བྱེད་ཨ་ཟེར་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་བ་བདེ་སྤྱོད་བཟང་པོ་ལ་བསླབ་བྱ་བརྒྱབ་པ་རེད། འོ་ད་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་འདི་རུ་ང་ཚོ་གནས་སྐབས་རིང་གི་དེ་ག་ས་བཤེས་པའི་སྤྲིངས་ཡིག་ཚར་བ་རེད། ད་སླེབས་མང་བ་ཡང་ང་ཚོ་དུས་ཚོད་འདང་སོང་ན་ཡང་བསྐྱར་དུ་ཁྱེད་རང་ཚོ་ལ་བསྐྱར་སྦྱོང་འགྲོ་ཡི་གོ་སྐབས་རག་གི་རེད། ད་ལྟ་གནས་སྐབས་རིང་གང་ཅི་ཚར་བ་བྱས་ནས་ཁ་སང་ཧ་མ་གོ་མཁན་ཡོད་མ། ཉི་མ་རེ་ལ་ཤོག་ལྷེ་རེ་རེ་མ་ཕྱིན་ཡོད་མ་རེད། ཤོ་ལོ་ཀ་རེ་གཅིག་ག་ཕྱིན་ཡོད་མ་རེད། ད་ཤོ་ལོ་ཀ་གཉིས་འགྲོ་ཡ་དེ་སྐབས་རེ་སྐབས་རེ་ཁོ་གཉིས་འབྲེལ་བ་ཆེན་པོ་ཆགས་འདུག་ནས་ཤོ་ལོ་ཀ་གཉིས་འགྲོ་ཡོད་རེད། དེ་མ་གཏོགས་ཉི་མ་རེ་ལ་ཤོ་ལོ་ཀ་མ་གཅིག་མ་འགྲོ་ཡོད་མ་རེད། མ་འགྲོ་བ་དང་ཆབས་ཅིག་ཏུ་སློབ་ཁྲིད་བྱེད་ཡ་དེ་སྐར་མ་15་བྱས། དེ་ནས་ཉན་ཡ་དང་བྲིས་ཡ་གཉིས་ཆེད་དུ་ག་དུས་ངས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བཞག་གི་ཡོད་རེད། དེ་གཞུག་དེ་ལ་སླར་ཡང་དེའི་སློབ་ཚན་དེ་རྟོགས་འདུག་མི་འདུག་མཁྱེན་འདུག་མི་འདུག་ཧ་གོ་འདུག་མི་འདུག་ངས་དྲི་བ་རེ་རེ་བཏང་གི་ཡོད་རེད། དེ་ནང་ལ་སློབ་ཕྲུག་གི་གང་ཡང་རུང་བ་གང་རུང་གཅིག་གིས་རེ་ཟུང་གཅིག་གིས་རེ་ཟུང་གཅིག་གིས་དྲི་བ་བཏང་གི་འདུག་རེད་བ། མ་ཤེས་པ་དྲི་གི་འདུག་གཞན་པ་གཅིག་གིས་དྲི་བ་དྲི་གི་མི་འདུག་ད། ངས་ག་རེ་ཞུ་ཟེར་བ་ཡིན་ན། ད་ཅིག་དྲི་བ་མ་བཏང་བའི་རྒྱུ་མཚན་གཉིས་ཡོད་རེད། གཅིག་བྱས་ན་ནི་གཅིག་གིས་གཅིག་གང་ཧ་གོ་གི་ཡོད་མ་རེད། གཅིག་བྱས་ན་ཚང་མ་ཤེས་བསྡད་ཡོད་རེད། ད་དེའི་ནང་ནས་གཅིག་གང་མ་ཤེས་པ་ཡིན་པ་དེ་ཉེན་ཁ་ཚ་ཡོད་རེད། བྱས་ཙང་ངས་ག་རེ་ཞུ་ཟེར་བ་ཡིན་ན། གང་བསླབ་པ་དེ་མཁྱེན་པ་གནང་རོགས་གནང་། མཁྱེན་པ་གནང་རོགས་གནང་། མ་མཁྱེན་པ་ཡོད་པ་ཡིན་ན་ངས་ཁ་པར་ཨང་གྲངས་ཆུ་ཚོད་24་ཁྱེད་རང་ཚོ་ག་དུས་བཏང་བ་ཡིན་ན་ཁ་ཕྱེ་བྱེད་པ་རེད། བྱས་ཙང་སུ་ལ་དྲི་བ་གནང་རོགས་གནང་ཞུ་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས།